ལེ་ཚན་དྲུག་པ་དེ། སློབ་དཔོན་གྱིས་རྒྱས་པར་འཕྲོ་བར་ཐལ་བའི་སྐབས་སུ་རེད་བ། ཁྱད་པར་མཉན་བྱ་རྟགས་སུ་རིགས་པར་ཐལ་བ་ཟེར། དེའི་སྐབས་སུ་ད་ཁྱད་པར་བརྩི་དགོས་ཡ་ཅིག་རེད། དེའི་སྐབས་སུ་ཁྱད་པར་དེ་ག་རེ་རེད་ཟེར་ཡོང་དུས། མཉན་བྱ་དེ་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་གི་རྟགས་ཡང་དག་མ་ཡིན་ཟེར། དེ་བྱས་ན་ལབ་དེ་ཡོད་རེད་བ། སྒྲ་ཡི་ཐུན་མོང་མ་ཡིན་པ་ཆོས་ཡིན་སོང་ཙང་། དེ་འདྲ་ཡིན་དུས། ཡིན་ན་ཡང་། ད་སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཟེར་ཡོང་དུས། ད་མཉན་བྱ་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྟགས་ཡང་དག་སོང་དགོས་པ་ཡོད་རེད་ཁོ་ཡོད་མ་རེད་ཟེར། ལབ་ཡོང་དུས་ཡོད་མ་རེད་ཟེར། ཁྱད་པར་རྣམ་པར་གཅོད་པའི་གཏན་ཚིགས་མ་ཡིན་ནོ་ཟེར། འོ་དེ་བྱས་ན་གསུངས་པ་རེད། དེ་འདྲ་ཡིན་དུས། ཡིན་ན་ཡང་ད་དེ་དེ་འདྲ་ཅིག་བཞག་མ་བཞག་པ་བྱས་ན་ཁྱད་པར་ག་རེ་འདུག་ཟེར་ཡོང་དུས། སྒྲ་མི་རྟག་སྒྲུབ་ལ་མཉན་བྱ་རྟགས་སུ་བཀོད་པའི་ཚེ་ན། ད་མཉན་བྱ་ལ་མི་རྟག་པས་ཁྱབ་པ་ངེས། དེ་རྗེས་མཉན་བྱ། སྒྲ་ཡི་ཐུན་མོང་མ་ཡིན་པ་ཆོས་སུ་ངེས། དེ་རྗེས་སྒྲ་མི་རྟག་ངེས་ཀྱང་བསམ་བྱུང་བྱེད་པ་ལ་བརྟེན་ནས་ངེས་པ་མིན་ནོ་ཟེར། རྒྱལ་སྲས་དར་མ་རིན་ཆེན་གྱིས་གསུངས་པ་རེད། དེ་ལ་ཅིག་བསམ་བློ་ཅིག་གཏོང་ཡོང་དུས་ར་ཁྱད་པར་བརྩི་ཡོང་དུས། སྔར་མཉན་བྱ་ལ་མི་རྟག་པས་ཁྱབ་པ་ངེས། དེ་རྗེས་སུ་མཉན་བྱ་སྒྲ་ཡི་ཐུན་མོང་མ་ཡིན་པ་ཆོས་སུ་ངེས་ནས་རེད་བ། དེ་རྗེས་སུ་སྒྲ་མི་རྟག་པ་ངེས་ཀྱང་ཟེར་དུས་སུ་ཅིག་གསུངས་འདུག་བ། དེ་ཉིད་ཕ་རོལ་ཏུ་ན་ལ་སྒྲ་མི་རྟག་པ་མ་ངེས་པའི་གོ་སྐབས་ཀྱང་འདུག་བ། སྐབས་དེ་དུས་སྒྲ་མི་རྟག་སྒྲུབ་ལ་མཉན་བྱ་རྟགས་སུ་བཀོད་པ་དེ་ཡི་ཚེ་ན་མཉན་བྱ་དེ་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྟགས་ཡང་དག་ཡིན་པར་ཐལ་ཟེར། ཚོགས་ཞུགས་དྲི་བ་གང་ཞིག་ཡིག་ཆ་གྲུབ་པའི་ཕྱིར་ཟེར། འོ་དེ་བྱས་ན་ཁྱད་པར་བརྩི་དགོས་ཡ་འདྲ་ཅིག་རེད་ཤག་འོ་ད་དེ་འགྲིག་གི་མ་རེད། མཉན་བྱ་ལ་མི་རྟག་པས་ཁྱབ་པ་ངེས་པའི་སྟེང་ནས་རེད་བ། མཉན་བྱ་སྒྲ་ཡི་ཐུན་མོང་མ་ཡིན་པ་ཆོས་སུ་ངེས་སོང་བ་ཡིན་ན། སྒྲ་མི་རྟག་པ་ངེས་འགྲོ་རེད་ཟེར། དེ་བྱས་ན་ལབ་པ་ཡིན་ན། དེའི་རྗེས་སུ་སྒྲ་མི་རྟག་པ་ངེས་ཀྱང་ཟེར། དེའི་རྗེས་སུ་ཟེར། དེ་རྗེས་དེ་གོ་ཡ་མེད་པ་ཆགས་འགྲོ་རེད། དེ་ག་འདྲ་ཡིན་མིན་ཁྱད་པར་བརྩི་དགོས་ཡ་འདྲ་ཅིག་དེའི་རྗེས་སུ་སྒྲ་མི་རྟག་པ་ངེས་ཀྱང་བསམ་བྱུང་བྱེད་པ་ལ་བརྟེན་ནས་ངེས་པ་མིན་ནོ། ཁོས་རྒྱལ་ཚབ་རྗེ་གིས་གསུངས་འདུག་བ། དེ་གོ་སྐབས་ཡོད་པ་ཅིག་གསུངས་ཀྱང་འདུག་བ་ཟེར། དེ་འདྲ་ཅིག་ལབ་ཡོང་དུས་ད། ཁ་ཅིག་གིས་སྒྲ་མི་རྟག་པ་མངོན་སུམ་ཚད་མས་རྟོགས་པ་དང་དེ་གསར་རྟོགས་རྗེས་དཔག་མིན་པའི་ཕྱིར་ཟེར། དེ་འདྲ་ཅིག་ཡང་དོགས་པ་སློང་ཡོང་དུས་དེ་དོགས་པ་དེ་ཧ་ཅང་རྣོན་པོ་ཅིག་རེད་ཤག་དྲན་བསྡད་ཀྱི་ཡོད། རང་ལུགས་ལ་ད་དེ་ལན་རྒྱག་ཡོང་དུས་རེད་བ། སྔར་མཉན་བྱ་ལ་མི་རྟག་པས་ཁྱབ་པར་ངེས་པའི་ཚད་མ་དང་། ཕྱིས་མཉན་བྱ་དང་སྒྲ་ཡི་མིང་དོན་གྱི་འབྲེལ་བ་ངེས་པའི་ཚད་མ་གཉིས་ཀྱི་ཁྱད་པར་ལ་བརྟེན་ནས་རྟོགས་པ་རེད་མ་གཏོགས་པའི། དེ་ནས་རྟགས་ལ་བརྟེན་ནས་རྟོགས་པ་མ་རེད་ཟེར། དེ་འདྲ་ཅིག་སྐད་ཆ་འདྲ་ཅིག་ལབ་འདུག་བ། ད་དེ་ལ་ཁྱད་པར་མང་པོ་བརྩིས་ཀྱང་དེ་ཁ་ཤས་ཀྱིས་མཉན་བྱ་སྐད་ཅིག་ཐ་མ་མི་རྟག་པ་ཟེར་དེ་འདྲ་ལབ་བསྡད་ཡོད་རེད་དེ། དེ་ཧ་ཅང་གི་ཐག་ཉེ་རིང་པོ་འདྲ་ཅིག་ཐར་ལམ་གསལ་བྱེད་ཀྱི་དགོངས་དོན་ཐག་རིང་པོ་རིང་པོ་འདྲ་ཅིག་མཐོང་བསྡད་ཀྱི་ཡོད། ད་ད་ལྟ་དེ་རང་ལ་བསམ་བློ་ཅིག་གཏོང་པ་ཡིན་ན། དེ་འདྲའི་གི་ཚད་མ་དེ་མངོན་སུམ་ཚད་མ་རེད་གོ་རྗེས་དཔག་ཚད་མ་རེད་ཟེར་བྱུང་དུས་ད་ཚད་མ་འདི་རེད་བ། སྒྲ། མཉན་བྱ་མི་རྟག་པ་གསར་རྟོགས་པའི་ཚད་མ་རེད་བ། མཉན་བྱ་མི་རྟག་པ་དེ་ནི་ཕྲ་བའི་མི་རྟག་པ་རེད་བ། དེ་ཡིན་དུས་རྗེས་དཔག་ཚད་མ་མ་གཏོགས་འགྲོ་ས་གང་མེད་རེད། ད་རྗེས་དཔག་ཚད་མ་ཡིན་དུས། རང་གི་སྟེང་དུ་སྐྱེས་པའི་གཏན་ཚིགས་ཡང་དག་ལ་བརྟེན་ནས་རང་གི་གཞལ་བྱ་ལྐོག་གྱུར་ལ་གསར་དུ་མི་སླུ་བར་རིག་པ་ཡིན་སོང་ཙང་། རང་གི་སྟེང་དུ་སྐྱེས་པའི་གཏན་ཚིགས་ཡང་དག་དེ་ག་རེ་རེད་ཟེར། ད་རྩད་གཅོད་བྱེད་དགོས་པ་ཁེལ་རེད་བ། དེ་ཡིན་དུས། ད་སྔར་མཉན་བྱ་ལ་མི་རྟག་པས་ཁྱབ་པ་དང་། ཕྱིས་མཉན་བྱ་དང་སྒྲ་ཡི་མིང་དོན་གྱི་འབྲེལ་བ་ངེས་པའི་ཚད་མ། དེ་གཉིས་ཀྱི་ཁྱད་པར་ལ་བརྟེན་ནས་རྟོགས་པ་རེད་མ་གཏོགས་པའི་ཅིག་གཏན་ཚིགས་ཡང་དག་ལ་བརྟེན་ནས་རྟོགས་པ་མ་རེད་ཟེར། མཉན་བྱ་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་གཏན་ཚིགས་ཡང་དག་ལ་བརྟེན་ནས་རྟོགས་པ་མ་རེད་ཟེར། དེ་འདྲ་ཅིག་ལབ་པ་རེད་བ། འདི་དེ་དང་ད་གཏན་ཚིགས་ཡང་དག་ཅིག་ལ་བརྟེན་ནས་རྟོགས་དགོས་ཡ་ཁེལ་དེ་འདྲ་བའི་གཏན་ཚིགས་དེ་ག་རེ་བཀོད་ག་རེ་བཞག་ཟེར་ལབ་དགོས་ཡ་ཁེལ་རེད། ད་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར། བྱས་པའི་རྟགས་བཀོད་པ་ལ་བརྟེན་ནས་རྟོགས་རེད་ཟེར་འདྲ་བོ་དང་། དངོས་པོའི་རྟགས་བཀོད་པ་ལ་བརྟེན་ནས་རྟོགས་རེད་ཟེར་འདྲ་དེ་འདྲ་ཅིག་ལབ་བསྡད་པ་ཡིན་ན་ཧ་ཅང་གི་འབྲེལ་མེད་དོན་གཞན་འུ་ཐུག་གི་སྐད་ཆ་འདྲ་ཅིག་ཆགས་ཚར་རེད། ཅེས་ནི་དེ་རེད། ད་གཉིས་ནས་དེ་རྗེས་དཔག་ཚད་མ་མ་ཡིན་ཟེར་བྱུང་ན། རྗེས་དཔག་ཚད་མ་ཡིན་པ་ད་མཉན་བྱ་མི་རྟག་པ་ཐོག་མར་ད་སོ་སོ་སྐྱེ་བོ་གི་ཟེར་བ། གསར་དུ་རྟོགས་པ་ཡིན་པའི་ཕྱིར། མཉན་བྱ་མི་རྟག་དེ་མི་རྟག་པ་དེ་ཉིད་སོ་སོ་སྐྱེ་བོས་ཐོག་མར་གསར་དུ་རྟོགས་པ་དེའི་ཚེ་ན། ངེས་པར་དུ་དངོས་སྟོབས་ཀྱི་གཏན་ཚིགས་ལ་བརྟེན་ནས་རྟོགས་དགོས་ཡ་རེད་མ་གཏོགས་པའི་གཞན་རྟོགས་པའི་རྒྱུ་ལམ་ཟེར་མཁན་མེད་པ་རེད། ཅེས་ནི་དེ་རེད། ད་དེ་མངོན་སུམ་ཚད་མས་ཀྱིས་རྟོགས་རེད་ཟེར་བསྡད་པ་ཡིན་ན་དེ་འདྲའི་གི་རྒོལ་བ་དེ་ད་འཕངས་པར་ཐལ་ལོ་ཟེར། ཐལ་བ་འཕངས་པ་ཡིན་ན་ཡང་མི་ནུས་པ་གང་ཡོད་མ་རེད་དྲན་བསྡད་ཀྱི་ཡོད། མཉན་བྱ་མི་རྟག་པ་མངོན་སུམ་དུ་རྟོགས་སོང་བ་ཡིན་ན། རེད་བ། གསལ་བ་སྣང་བའི་སྒོ་ནས་མངོན་སུམ་དེ་གིས་རྟོགས་སོང་བ་ཡིན་ན་དེ་ནི་འཕངས་པ་མ་གཏོགས་འགྲོ་ས་གང་ཡོད་མ་རེད། དེ་འདྲ་ཡིན་དུས་དེ་འདྲ་གི་ཚད་མ་དེ་མངོན་སུམ་ཡིན་པ་ལ་རྗེས་འཇུག་དང་རྗེས་དཔག་ཡིན་པ་ལ་རྗེས་འཇུག་རྗེས་དཔག་རྒྱ་གར་ཚིག་བཞག་སོང་བ་ཡིན་ན་དེ་གཏན་དུ་བྱས་པའི་གཏན་ཚིགས་དེ་ག་རེ་ཡིན་མིན། དེ་ཚོ་ལ་དོ་སྣང་ཟེར་ན་འདྲ་མི་འདུག་ངེས་པར་དུ་དཔྱད་པར་བརྩི་དགོས་ཡ། གནད་འགག་ཆེན་པོ་འདྲ་ཅིག་མཐོང་བསྡད་ཀྱི་ཡོད།